ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་ང་རང་ཡང་བདེ་པོ་བདེ་རྐྱང་ཡིན་རོ། ད་ད་རེས་ང་བརྙན་ཐུང་འདི་ག་རེ་བཟོ་གི་འདུག་ཟེར་ལབ་ན་རོ། ད་ཁ་སང་སྔོན་ལ་རྒྱ་གར་ལ་གནས་ཚུལ་ཅིག་བྱུང་ཤག་རོ། འདི་གནས་ཚུལ་འདི་ཏོག་ཙམ་རྙིང་པ་འདྲ་བོ་ཆགས་ཡིན་ས་རེད། གང་ཡིན་ཟེར་ན། ང་ཚོ་བོད་པ་མང་པོ་ཅིག་གིས་ད་ང་རང་འདྲ་བོ་ཡིན་ན་ཀུར་ཀུ་རེ་ལབ་ཤག་རྒྱ་གར་གྱི་ཀུར་ཀུ་རེ་རྙིང་པ་དེ་དཔེ་དགའ་བོ་ཡོད་རོ། ཨ་ནི་ད་ལྟ་འདི་གནས་ཚུལ་འདི་རྒྱ་གར་ལ་བྱུང་འདུག་བ་ཡ། ཨ་ནི་བུ་ལོ་28་ལྟ་བུ་ཅིག་ནི་ས་ཆ་ཧི་མ་ཅལ་ཕྱོགས་ལ་རོ། འདས་གྲོངས་སུ་གྱུར་འདུག་རོ། གང་ཡིན་ཟེར་ན་ཀུར་ཀུ་རེ་ཟ་ནས་ནི་ང་ཚོ་འདི་ཁ་ལག་ཟ་དུས་སྐབས་ལ་ང་ཚོ་མིད་པ་གཉིས་འགྲོ་ས་ཅིག་ཡོད། ཕར་ཕྱོགས་གཞན་པ་འདིར་འགྲོ་ཡིན་ས་རེད། དེ་འདྲ་ཡིན་ཙང་དེ། དེ་འདྲའི་དཔེ་པར་མང་པོ་འདུག་ར། ཁོང་ཚོ་འགྲོ་ཤེས་རོ། ད་དེ་པར་མཐོང་ཟེར་དེ། ཀུར་ཀུ་རེ་ཟ་ནས་ཡ་མིད་པ་ནང་འགག་བྱས་དེ་འདྲ་བྱས་ནས་ཤི་འདུག་ར་དེ། དཔེ་ཞེད་སྣང་ཚ་བོ་འདུག་ར། ད་དེ་འདྲ་འདྲ་བོ་རེད། གང་ཡིན་ཟེར་ན་ཀུར་ཀུ་རེ་ལབ་དེ་ང་རང་འདྲ་བོ་ཡིན་ན་དཔེ་དགའ་བོ་འདྲ་ཞིག་ཡོད། ཀུར་ཀུ་རེ་ལབ་དེ་ཞིམ་པོ་འདྲ་ཞིག་འདུག་ར། ཡིན་ནའང་ང་ཚོ་གཙོ་བོ་དེ་ད་སོ་རྒྱག་དེ་གལ་ཆེན་པོ་རེད་བསམ་གི། སོ་ཡག་པོ་བརྒྱབ། སོ་མ་བརྒྱབ་ན་འདི་ང་ཚོ་གི་ཁ་ལག་འགྲོ་ས་གཉིས་འདུག་མཚམས་མཚམས་ང་ཚོ་དེ་འགག་གི་འདུག་འདི་ན་འགྲོ་བྱས་ནི་ཁོ་རང་འདས་གྲོངས་སུ་ཕྱིན་འདུག་བ། འདི་ཡིན་ཙང་མི་མང་ཚང་མ་ལ་དངོས་གནས་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། ད་ཁ་ལག་ཟ་གི་ཟ་གི་འགྲོ་བ་ཡིན་ན་དངོས་གནས་གསུམ་དཔེ་གསར་བ། དེ་འདྲའི་གི་ད་གནས་ཚུལ་ཚ་བོ་ཚ་བོ་ཞིག་འགྲོ་གི་འདུག་རོ། དེ་སྔོན་ལ་ངེད་ཀྱི་ཁ་སང་ནི་ག་རེ་ཟ། ཡུ་ཊུབ་ནང་ལ་ངེད་ཀྱི་ཨ་ནི་ག་རེ་ཟ་འདི་ག་ལ་གསལ་བསྒྲགས་བྱས་ཡིན་བསམ། ག་རེ་ཟ། སྨོན་ལམ། ས་སྐྱའི་སྨོན་ལམ་གྱི་ངས་གསལ་བསྒྲགས་བྱས་རོ། ཨ་ནི་མི་མང་མང་པོ་གིས་ལྟད་མོ་ལྟ་ཤག་དངོས་གནས་ཁྱེད་རྣམ་པ་ཚང་མ་འདི་གལ་ཆེན་པོ་ཞིག་བརྩིས་བྱས། ཨ་ནི་ཁྱེད་རྣམ་པ་ཚང་མ་དུས་ཚོད་འདི་སེམས་ལ་བཞག་རོགས་གནང་ཞུ་ཡིན་རོ། ད་རིང་ང་འདི་བཅར་དགོས་གཙོ་བོ་དེ་ད་འདི་རང་གི་ཆེད་དུ་ཡིན་ཞིང་། ང་དེང་སང་དུས་ཚོད་ལ་ང་ཀོན་ཊོ་རོ་ཝར་སི་ནང་འཛུལ་མེད་རོ། ད་ཀོན་ཊོ་རོ་ཝར་སི་ནང་འཛུལ་བ་ཡིན་ན་རྙོག་དྲ་མང་པོ་སླེབས་ཀྱི་འདུག་བ་ཡ། སོ་སོ་སོ་གང་ཡིན་ཟེར་ན་ད་ང་རང་གི་ཡུ་ཊུབ་དེ་ནི་ཅེ་ནལ་ཅིག་བཟོས་ཚར་བའི་རྗེས་ལ་ནི་སོ་སོ་སོ་གི་དུས་རྒྱུན་དུ་བརྙན་ཐུང་འདྲ་བོ་ཅིག་ཡོད། ད་ཌེ་ལི་བི་ལོག་འདྲ་བོ་དང་དེ་འདྲ་འདྲ་བོ་བཟོ་དགོས་བསམ་གྱི་འདུག་ར། ཨ་ནི་མཚམས་མཚམས་གུང་སེང་འགྲོ་རྒྱུ། ཨ་ནི་འཆམ་འཆམ་འགྲོ་རྒྱུ་དེ་འདྲའི་གི་བརྙན་ཐུང་འདྲ་བོ་བཟོ་དགོས་དུས། ད་དེང་སང་དུས་ཚོད་ཅིག་བརྙན་ཐུང་ཀོན་ཊོ་རོ་ཝར་སི་གི་བརྙན་ཐུང་དེ་འདྲ་མང་པོ་ཞིག་འདུག་ཨ་ཡ། ཁྱོད་དང་ང་ང་དང་ཁྱོད་ཟེར་རྙོག་དྲ་མང་པོ་ཞིག་དེ་འདྲ་འདུག་ད་དེ་འདྲ་ཡིན་ན་སྔོན་མ་ཡིན་ན་ང་དེ་འདྲ་དཔེ་འཛུལ་ཡ་དགའ་བོ་འདྲ་ཅིག་ཡོད་ར། ད་ལྟ་དུས་ཚོད་ལ་ང་གནས་སྐབས་ཀྱི་མཚམས་བཞག་ཡིན་པ། གང་ཡིན་ཟེར་ན་ཀོན་ཊོ་རོ་ཝར་སི་འགྲོ་བ་ཡིན་ན་ཕར་ཕྱོགས་དེ་འདི་ཆགས་ཀྱི་འདུག་སྙིང་རྗེ། གཅིག་ལ་རྒྱབ་སྐྱོར་བྱེད། གཅིག་ལ་རྒྱབ་སྐྱོར་མ་བྱེད་བྱས་ན། ཨ་ནི་མི་ནི་ངོ་ཤེས་ཀྱི་མ་རེད་བ་ཡ། སོ་སོ་ཡིན་ན་ངོ་ཤེས་ཀྱི་མེད་རེད་བ། ཕར་ཕྱོགས་དེ་རྒྱབ་སྐྱོར་བྱེད། གཅིག་ལ་རྒྱབ་སྐྱོར་མ་བྱེད་བྱས་ན་ཨ་ནི་དགྲ་འདྲ་བོ་ཟ་གི་འདུག་བ། དེ་འདྲ་ཡིན་པའི་ཚེ་ནི་ང་རང་གིས་དེ་ཡག་པོ་མཐོང་མ་སོང་རེད་བ། སྔོན་མ་ཡིན་ན་ངེད་ཀྱིས་ཀོན་ཊོ་རོ་ཝར་སི་འཛུལ་ཡ་དགའ་བོ་འདྲ་ཞིག་ཡོད། དྲང་པོ་བཤད་པ་རེད་བ། ང་རང་འདྲ་བོ་ཡིན་ན་སྔོན་མ་མང་པོ་ནས་ངས་དེ་འདྲ་འཛུལ་ཡོད་རེད་ད། དེ་འདྲ་འཛུལ་བའི་སྐབས་ལ་ཀོན་ཊོ་རོ་ཝར་སི་འཛུལ་བ་ཡིན་ན་སོ་སོ་ལ་བིའུ་དེ་ཡག་པོ་རག་གི་འདུག་ད་དངོས་གནས་ལ་ཡིན་རེད་བ། བིའུ་ཡག་པོ་རག་གི་འདུག་ཨ་ནི་ཀོན་ཊོ་རོ་ཝར་སི་མ་འཛུལ་ན་བིའུ་ཡིན་ན་ཉུང་བ་རག་གི་འདུག་དེ་འདྲ་ཙང་ང་དེང་སང་འདི་ཀོན་ཊོ་རོ་ཝར་སི་འཛུལ་གྱི་མེད་རེད་བ། ང་རང་གི་སོ་སོ་གི་ད་ག་རེ་ཟ། འཆམ་འཆམ་འགྲོ་རྒྱུ། གུང་སེང་འགྲོ་རྒྱུ། ཨ་ནི་སོ་སོ་ག་རེ་ག་རེ་བྱས་མེད་དེ་འདྲའི་གང་བརྙན་ཐུང་དང་ཨ་ནི་གསལ་བསྒྲགས་ལས་སྦྱོར་སོ་སོ་གལ་ཆེན་པོ་མི་ཕར་ཕྱོགས་ལ་ཕན་ཐོགས་ཡ། དེ་འདྲའི་དང་། ད་སྔོན་མ་ཡིན་ན་ངེད་ཀྱི་ཌོ་ནེ་ཤན་ནི་ཞལ་འདེབས་སློང་ཡ་གི་བརྙན་ཐུང་དེ་འདྲ་མང་པོ་བཟོས་ཡོད་རེད། དངོས་གནས་བོད་པ་མང་པོ་ཞིག་གིས་རྒྱབ་སྐྱོར་གནང་སོང་བ། དེ་རྗེས་ལ་ང་རང་མགོ་ལ་ཨ་ནི་ཐོ་བ་ཅིག་རག་བྱས་ཨ་ནི་ངེད་ཀྱི་དེ་ཅིག་མཚམས་བཞག་ཡིན་རེད་བ། ད་གང་ཡིན་ཟེར་ན་ངེད་ཀྱི་ཌོ་ནེ་ཤན་སློང་དུས་ག་དུས་ཕར་ཕྱོགས་མི་དེ་ད་དངོས་གནས་ཀྱི་ཕན་ཐོགས་ཡོད་ད། ད་མི་ལས་དེ་འདི་རོ་ཁར་སང་། ཕར་ཕྱོགས་དེ་དྲང་པོ་མེད་རྒྱུ་རོ་ཆེ་སོང་། གཙོ་བོ་འདི་གི་ཆེད་ནས་ང་དཔེ་སེམས་པ་དཔེ་སྐྱོ་ནས་ངེད་ཀྱི་ད་ཌོ་ནེ་ཤན་སློང་ཡ་དེ་མཚམས་བཞག་ཡིན་པ། ཅིག་དངོས་གནས་ཀྱི་སོ་སོ་ཕར་ཕྱོགས་དེ་མི་དེ་ཡག་པོ་བྱེད་པ་ན་ངས་ཌོ་ནེ་ཤན་དེ་དངོས་གནས་ཟ་ཁང་འགྲོ་མེད་ཀྱི་དམིགས་ཡུལ་ཆེན་པོ་ཞིག་བཏོན་ཡིན། ད་དངོས་གནས་སུམ་ང་རང་གི་ཤུགས་ཤུགས་རྒྱག་ཡིན་རོ། ང་རང་གི་མི་གིས་ང་རང་དགའ་ས་བརྗོད་རོ། དེ་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། དངོས་གནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། ད་མ་འོངས་པ་ལ་གལ་སྲིད་ཌོ་ནེ་ཤན་ང་རང་སློང་པ་ཡིན་ན་ད་མི་དེ་ལ་བརྟག་ཞིབ་ཡག་པོ་ཅིག་བྱས་ནས་ཨ་ནི་ང་བརྙན་ཐུང་བཟོ་ཡིན་རོ། ད་ག་སེ་པ་སེ་གི་ད་ང་ཚོ་སྔོན་མ་འདྲ་བོ་ནི་ཡུ་ཊུབ་པར་དང་དེ་ག་གསར་བ་འདྲ་བོ་རོ་གོ་བསྡུར་ཡོང་གི་འདུག་དེ་འདྲའི་སྐབས་ལ་ང་གི་རྩ་བ་རང་ནས་ཁས་ལེན་མེད་རོ། ད་གལ་སྲིད་མི་དེ་གི་དངོས་གནས་ཀྱི་དཀའ་ངལ་ཡོད་ན་ད། འགྲོ་ས་མེད་རྒྱུ། ཟ་ས་མེད་རྒྱུ། རྒྱབ་ལ་རྒྱབ་རྟགས་མེད་རྒྱུ། དེ་ཚོ་ཚང་མ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཁ་ཤས་སྐྱག་རྫུན་བཤད་ནས་ད་དེ་འདྲའི་ལས་ངན་དེ་འདྲ་འདུག་བ། དེ་ཚོའི་སྒང་ལ་ང་རྩ་བ་རང་ནས་ལག་པ་འཆང་མེད་ཞུ་ཡ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཅི་ནི་མི་ནི་སྐད་ཆ་འདྲ་བོ་རེད། ད་དེང་སང་སུད་སི་འདྲ་བོ་ན་ད་གནམ་གཤིས་ཏིས་ཅིག་དེང་སང་ཚ་གྲང་ཚ་བའི་སྐབས་དུ་འདྲ་བོ་རེད་ཤག་ད་ཏིས་དབྱར་ཁ་འགོ་བཙུགས་འགྲོ་གི་ར། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་བརྙན་ཐུང་གཙོ་བོ་དེ་ཀུར་ཀུ་རེ་དེ་ནི། ང་ཚོ་རྒྱ་གར་གྱི་ཁ་ལག་དེ་ཚོ་དངོས་གནས་བྲོ་བ་ད་ཆེན་པོ་ཡོད་རེད། ད་དེ་ཚོ་ཀུར་ཀུ་རེ་དེ་ཚོ་ཡང་མ་ས་ལ་ཤུགས་ཆེན་པོ་ཡོད་རེད་བ། ཡང་དེ་ཚོ་ཅིག་གཞན་པ་དེ་ཚོ་པ་ནི་ཁོ་ལ་སི་པན་ཁ་ཚ་བོ་ཞུ་འདུག་བ། དེ་ཁ་ཚ་བོ་ཟ་ན་ནི་རྦད་ས་ཆ་གཞན་པ་དེ་འགྲོ་ནི་མི་དེ་དེ་རོང་ཆེ་འདུག་རེད་བ། ནི་སེམས་པ་སྐྱོ་ཡ་འདྲ་བོ་ཅིག་ང་རང་གིས་ཁ་སང་ནས་བརྙན་ཐུང་ཅིག་བཟོས་འོ་བསམ་སོང་། འདི་སྒང་ལ་ཡ། ད་ང་རང་འདྲ་བོ་བརྙན་ཐུང་ཁ་སང་མ་ཁྱེད་རྣམ་པ་ངེད་ཀྱི་བརྙན་ཐུང་ཨན་བོག་སིང་བརྙན་ཐུང་མང་པོ་མཐོང་ཡ་རེད་ཡ། ངེད་ཀྱི་ཀུར་ཀུ་རེ་རྔན་པ་ལེན་རྒྱུ་དེ་འདྲའི་མང་པོ་ཡོད། ད་ངའི་སྤུ་གུ་གཉིས་དགའ་བོ་ཡོད་ད། ད་དེ་འདྲའི་འདྲ་བོ་གནས་ཚུལ་དེ་འདྲ་སླེབས་རོགས་ཡ། དེ་སོ་སོ་སེམས་ལ་འདི་ཆགས་ཡ་ཅོ་དངངས་སྐྲག་འདྲ་ཞིག་སྐྱེ་ཡ་ཅོ། དེ་ལ་ཁྲིད་ད་དེ། 20 year old Himachal man after ཁ་ས cooking on the Kurkure place. ཀུར་ཀུ་རེ་ཟ་ནས་ད་འགྲོ་རེད་ལབ་པ་དེ་དོ། ཨ་ནི་ད་དེ་ཚོ་ད་པར་ད་ཁོང་ཚོ་འདྲ་མི་འདྲ་བཟོས་འདུག་དེ་ཚོ་ག་རེ་ད་དེ། པར་དེ་ཚོ་བཟོ་ཡ་དེ་ད་འདི་རེད་བསམ་གི་འདུག་ཁ་སང་ང་ཚོ་དེ་ChatGPT་ནས་པར་འདྲ་མི་འདྲ་བཟོས་འདུག་འོ་འདི་འདྲའི་འདྲ་བོ་ཞིག་རེད་ཤག་ཨ་ནི་འདི་དང་ཆབ་ལ་གཞན་དམིགས་བསལ་ཅིག་ཞུ་ཡས་མི་འདུག་ར་བ། ཨ་ནི་ག་འདྲ་ཞུ་བར་བསམ་ན་དེ་ཚོ་འདི་ཚོ་ལ་རྐང་རྩེད་སྤོ་ལོ་རྩེད་དང་རྩེད་བཞིན་པ་རེད་དོ། ད་ལྟ་འདྲ་བོ་ནི་ད་སྦེལ་ཇམ་དང་སུན་ཅིག་རྩེད་བསྡད་ཤག་ཨ་ནི་སི་པ་ནིཤ་ནས་ད་གིན་འདི་རྩེད་སོང་། སུ་རེད་སི་པ་ནིཤ་ནུལ་ནུལ་རེད། 1-1་ཡིན་གྱི་ཆགས་སོང་། ཀླད་ཀོར་ཀླད་ཀོར་ཆགས་ས་ཡོད། ད་རྐང་རྩེད་སྤོ་ལོ་ཚང་མ་གཅིག་གཅིག་ཡག་ག་རྩེ་གི་འདུག་དེང་སང་དུས་ཚོད་མི་ཚང་མ་ད་བི་ཛི་ཡིན་གྱི་རེད། ད་ང་ཚོ་ཡུ་རོབ་འདྲ་བོ་ན་དུས་ཚོད་དཔེ་ཡག་པོ་འདུག་ར། ད་ལྟ་ད་རྐང་རྩེད་སྤོ་ལོའི་དུས་ཚོད་ཆུ་ཚོད་8་པ་ཡིན་ན་ཆུ་ཚོད་6་པ་ནས་གཅིག་འགོ་བཙུགས་ཀྱི་འདུག་ར། ཆུ་ཚོད་9་པ་ཆུ་ཚོད་12་དུས་ཚོད་དེ་ཚོ་ཧང་སང་ཡག་པོ་རེད། ད་རྒྱ་གར་འདྲ་བོ་ན་དཔེ་ཕྱི་པོ་ཆགས་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་རེད། གནས་ཚུལ་ད་ལྟ་ཅིག་དམིགས་བསལ་ཅིག་མི་འདུག་ར། གནས་ཚུལ་ཚ་བོ་ཚ་བོ་ད་ལྟ་གནས་སྐབས་ཅིག་གནས་ཚུལ་ཚ་བོ་ཚ་བོ་མི་འདུག་དེ་གྲང་མོ་འདྲ་བོ་རེད་ཤག་ཁྱེད་རྣམ་པ་ཚང་མ་གིས་ད་ལྟ་བར་དུ་དངོས་གནས་ངའི་བརྙན་ཐུང་ལྟ་མཁན་ལ་རྒྱབ་སྐྱོར་བྱེད་མཁན་དཔེ་མི་སྲིད་མང་པོ་འདུག་ར། ཚོགས་ཞུགས་གསར་པ་མང་པོ་ཅིག་སླེབས་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་བརྙན་ཐུང་མང་པོ་ཞིག་སླེབས་ཀྱི་རེད་ཡ། དེ་ལས་ང་བརྙན་ཐུང་ཡུན་རིང་པོ་ཞེ་དྲག་བཟོས་ཏེ་མ་བཟོ་ར། སྐར་མ་ཉུང་ཉུང་བྱས། འདི་བཅར་དགོས་ཡ་དེ་གཙོ་བོ་དེ་འདིའི་ཆེད་དུ་ཡིན་ར། ཀུར་ཀུ་རེ་རང་གི་ཆེད་དུ་ཡིན། ད་ཀུར་ཀུ་རེ་སྐད་ཆ་བཤད་དགོས་བསམ་ནས་སྐད་ཆ་གཞན་པ་གཞན་པ་གཞན་པ་འགྲོ་བཤད་ཡ་ཅིག་ཡོད། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་འདི་དང་ཆབས་ཅིག་ང་ག་རེ་ཞུ་དགོས་བསམ་ཟེར་ན། ང་ད་གིན་ཞུ་གི་འདི་ལྟ་ཡིན་པ། ག་རེ་ཟ། ད་འདི་དེ་བུ་ཡ་རབས་ཀྱི་བརྙན་ཐུང་བཟོས་འདུག་ཡ། ག་རེ་ཟ། ད་ལྟ་ལ་ཕིང་ཝ་ལ་གི་གནས་ཚུལ་ཞིག་འདུག་ར། འདི་གི་དཀའ་ངལ་འདི་གི་ཡུ་ཊུབ་ཚང་མ་ལྟ་ཡིན་པ། འོ་འདི་འདྲ་རེད་ཤག་ད་གཅིག་གཅིག་དངོས་གནས་གསུམ་དུས་སང་དུས་ཚོད་ནང་ཡ། རྙོག་དྲ་མང་པོ་འདུག་དྲ་རྒྱ་ནང་ལྟ་དེ་ར། དངོས་གནས་གསུམ་མི་གི་དངོས་གནས་ཀྱི་མི་དཀའ་ངལ་ཡོད་རྒྱུ་ཅིག་ལ་ག་བ་ཡིན་ན་དཀའ་ངལ་སྤྲད་བསྡད་ཀྱི་འདུག་དངོས་གནས། དེ་འདྲ་དེ་ཡག་པོ་ཞེ་དྲག་མཐོང་མི་འདུག་ར། ད་འདི་སྒང་ལ་བརྙན་ཐུང་ཅིག་ད་ལྟ་བུ་ཡ་རབས་ཀྱིས་བཟོས་ཤག་དངོས་གནས་རྒྱབ་སྐྱོར་ཡག་པོ་བྱས་འདུག་ར། ད་འདི་སྒང་ལ་དམིགས་བསལ་ཅིག་བཟོས་མེད་ཞུ་ཡིན་མ་རེད། འོ་འདི་འདྲ་བོ་ཅིག་རེད་ཤག་ཨ་ནི་ངའི་ས་གི་ནས་བརྙན་ཐུང་ག་ནས་ག་ནས་བཟོས་འོ་འདུག་ལྟ་གི་བསྡད་བྱེད་ཀྱི་ཡིན་ར། ད་ང་ཕྱི་ཟླ་7་པ། ཕྱི་ཟླ་7་པ་ནས་གནམ་གཤིས་ཡག་ལ་ཡག་ལ་འགྲོ་འདུག་ངེད་ཀྱི་སུད་སི་གི་ཡུལ་ལྗོངས་ཁྱེད་རྣམ་པ་ལ་ཕུལ་ཐུབ་ཀྱི་རེ་བ་དེ་འབད་བརྩོན་བྱེད་ཀྱི་རོ། ཨ་ནི་ཚང་མ་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་ཤེས་རབ་007་ལ་རྒྱབ་སྐྱོར་ཚད་མཐོ་པོ་སྒང་ལ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་རོ། འོ་འདི་འདྲ་གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པར་ཤོག་ཉིན་གཅིག་ང་རང་ཚང་མ་ནི་ལྷ་ས་ཕོ་བྲང་པོ་ཏ་ལ་ལ་ཚང་མ་ཆ་ལ་འཛོམས་ནས་ནི་ང་ཚོ་པོ་ཏ་ལ་གི་ཐང་གི་ལ་ནི་སྒོར་གཞས་འཁྲབ་པའི་གི་ཚང་མ་གི་སྨོན་ལམ་ཡོད། ཁྱེད་རྣམ་པ་ཚང་མ་སྨོན་ལམ་རྒྱག་རོགས་གནང་། ང་ཚོ་ཚང་མ་ཉི་མ་གཅིག་བོད་ལ་ལོག་དགོས་ཐུག་གི་རེད་བསམ་གི་འདུག་བོད་རང་བཙན་ཉི་མ་གཅིག་རག་གི་རེད། བཀྲ་ཤིས་བདེ་ལེགས། ཚང་མ་ལ་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།